རྒྱུ་དེ་སྙན་པོ་ཞེ་པོ་ཅིག་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་གིས་གསུངས་སོང་། དེ་ཚོ་རྣམ་ཐར་ཚོ་ནང་ལ་ཡོད་ཀྱི་རེད། ཨོ་ཡ། དེ་ཡིན་དུས་གང་ང་རང་ཚོ་གྲུབ་དབང་པདྨ་ནོར་བུ་འདིའི་སྐུ་གོང་མ་དེ། པདྨ་ནོར་བུ་གི་སྐུ་དང་ད་འདི་སྤྲུལ་སྐུ་མ་རེད། ང་རང་ཚོ་པདྨ་ནོར་བུ་ཁོང་གི་སྐུ་གོང་མ་དེ། དེ་ནས་དགུང་ལོ་ཆེན་པོ་མ་ཡིན་པ་ཅིག་ལ་དེ་ནས་ཞིང་གཤེགས་སོང་རེད། དེ་ནས་ཞིང་གཤེགས་རྒྱུ་དེ་ད་སྐད་ཆ་ཅིག་དྲང་པོ་བཤད་བྱས་ན་དུག་ཕུལ་ཤག་རེད་ཟེར་ཅིག་ཟེར་རྒྱུ་ཡོད་རེད། དེ་ཡིན་དུས་གང་ལ་དུག་ཕུལ་ནས། དེ་ནས་ད་ཞིང་གཤེགས་རྒྱུ་འདྲ་ཆགས། དེ་སྐུ་དཔེ་ཉི་མ་མང་པོ་གི་བར་དུ་དེ་ནས་ད་དུག་ཆེན་དཔེ་སྡུག་ཅག་ཅིག་ཕུལ་ནས། ད་དངོས་གནས་ཞིང་དེ་གཤེགས་རྒྱུ་འདྲ་བོ་ཅིག་དེ་མ་གཏོགས་མེད་རྒྱུ་དེ་འདྲ་ཐབས་ཤེས་ཆགས་དུས་གང་ལ། དེ་དུས་གང་ལ་ད་ན་མཁན་པོ་ངག་ཆུང་རིན་པོ་ཆེ། མཁན་པོ་ངག་ཆུང་དེ་དགུང་ལོ་བགྲེས་པོ་ཡིན་ས་རེད། ད་དགུང་ལོ་དེ་ནས་70་དོན་གྲངས་ཕེབས་དེ་མིན་འགྲོ། དེ་ཡིན་དུས་གང་ད་མཁན་པོ་ངག་ཆུང་ཚུར་ཕེབས་རོགས་གྱིས། དེ་ནས་པད་ནོར་རིན་པོ་ཆེ། ད་གྲུབ་དབང་པདྨ་ནོར་བུ་འདིའི་སྐུ་གོང་མ་དེ་ང་རང་ཚོ་ད་ཕྱིས་སུ་གོང་མའི་གོང་མ་ཟེར་བ་རེད་ད། ཨོ་པད་ནོར་རིན་པོ་ཆེ་སྐུ་གོང་མ་གི་དེ་ནས་ད་དེ་འདྲ་དཔེ་སྙུང་གཞི་སྡུག་པོ་འདུག་དེ་ནས་ཁྱེད་ཕེབས་རོགས་གྱིས་ཟེར་དུས་གང་དེ་ང་ནི་ལོ་ཆེ་བོ་རེད། ད་ལོ་70་དོན་གྲངས་སླེབས་ཚར་སོང་། ང་ནི་འགྲོ་ཐུབ་ས་མི་འདུག་ཨོ་དེ་ནས་སྤྲུལ་སྐུ་དེ་ཚུར་གདན་ཞུ་ཤོག་ཟེར་ལབ་རེད་ཟེར། དེ་ནས་གྲྭ་པ་མང་པོ་ཅིག་གིས་ལྕམ་ཁྲི་ལ་བཅམས་ནས། ཨོ་ཡ། དེ་ཡིན་དུས་ལྕམ་ཁྲི་ལ་བཅམས་ནས་དེ་ནས་གང་ཁོང་སྐུ་མདུན་ལ། ང་རང་ཚོ་མཁན་པོ་ངག་ཆུང་སྐུ་མདུན་ལ་དེ་ནས་ཕར་གདན་ཞུས་རེད། དེ་གདན་ཞུས་དུས་གང་བླ་མ་གཉིས་སྐད་ཆ་བཤད་རེད་ཟེར། ད་ཁྱེད་ག་འདྲ་འདུག་ངས་ཁྱེད་ལ་མཎྜལ་སྐུ་གསུང་ཐུགས་རྟེན་དང་སྤུངས་ན་དགའ་གི་ས་རེད་དང་། ཨོ་མཁའ་འགྲོ་སྲུང་ཟློག་འདྲ་བོ་བྱས་ན་དགའ་ས་རེད་དང་། ཨོ་ཡ། བཀའ་འགྱུར་བསྟན་འགྱུར་ལ་སོགས་པ་ཞབས་བརྟན་ཅི་བསྒྲུབ་ན་དགའ་ས་རེད་ཟེར་ནས། དེ་ནས་ཁོང་གིས་དེ་ནས་གང་ཟག་མཁན་པོ་ངག་ཆུང་གིས་གྲུབ་དབང་པདྨ་ནོར་བུ་ད་གོང་མ་དེ་ལ་དེ་ཞུས་རེད་ཟེར། དེ་ཞུས་དུས་གང་ད་ཁོང་ད་ཁྱེད་ཀྱི་ཞབས་བརྟན་འདི་ཕན་ཐོགས་བཀའ་དྲིན་ཆེ། དེ་ར་ན་བཀའ་དྲིན་དེ་ཆེ་བོ་རེད་དེ། ད་ངས་དེ་ནས་ད་ང་རྩ་ནས་ཡོང་ས་མ་རེད། གང་རེད་ཟེར་ན་ཁོག་པ་ནང་གི་ཐམས་ཅད་ད་ནང་ཅི་ཐམས་ཅད་ཡང་དེ་དུག་གིས་ཕར་བསྡུར་སོང་ནས་ང་རང་ཚོ་མི་འདྲ་སྐད་ཆ་མ་ནི་ད་དེ་འདྲ་བཞིན་ད་ཅང་མི་འདུག་ཁོང་ཞིང་གཤེགས་རྐྱང་མ་གཏོགས་ཐབས་ཤེས་མི་འདུག་ཨོ་ཡ། ཁྱེད་ཀྱིས་དེ་འདྲ་གས་པའི་ཞབས་བརྟན་དང་རིམ་གྲོ་དེ་འདྲ་མ་གནང་ཟེར་གསུངས་རེད་ཟེར། དེ་ནས་དེ་ལབ་དུས་གང་ད་ཨ་ན་ཁྱེད་ཐུགས་ལ་ཅི་ཡོད། ད་ཐུགས་ཀྱི་དགོངས་པ་འདྲ་བོ་གང་ཡོད་ཟེར་ནས་དྲིས་རེད་ཟེར། མི་འགྱུར་གང་ཟེར་ཟེར་འདི་གི། ད་ལྟ་མཁན་པོ་ངག་ཆུང་གིས་དེ་ནས་པདྨ་ནོར་བུ་ཁོང་ལ་དྲིས་རེད་ཟེར། གྲུབ་དབང་རིན་པོ་ཆེ་ལ། དེ་ནས་དྲིས་དུས་གང་ལ་ད་ང་ལ་ག་གེ་གི་འདོད་པ་ཞིག་ག་གེ་མེད། ངས་སྙིང་ཐིག་གི་བསྟན་པ་དེ་ཡག་པོ་ཅིག་སྤེལ་ཐུབ་ན་བསམ་པ། སྙིང་ཐིག་གི་བསྟན་པ་དེ་ལ་བྱ་བ་རྒྱ་ཆེན་པོ་བྱེད་རྒྱུ་གི་དེ་ནས་ང་རང་གི་ཐུགས་ཀྱི་འདུན་པ་ཅིག་ཡོད་དེ། ཀུན་མཁྱེན་དེ་ནས་འཇིགས་མེད་གླིང་པའི་བསྟན་པ། ཀུན་མཁྱེན་ཡབ་སྲས་གཉིས་ཀྱི་བསྟན་པ་ལ་བྱ་བ་རྒྱ་ཆེན་པོ་ཅིག་བསྒྲུབ་ན་བསམ་པ་ཡོད་དེ། ད་དེ་དེ་བསྒྲུབ་མ་སོང་། དེ་ལོན་རྒྱུ་ཅིག་མ་གཏོགས་གཞན་ག་གེ་ལོན་རྒྱུ་མེད་གསུངས་རེད། དེ་ནས་ཁོང་གཉིས་ལབ་ས། ཡ་ད་དེ་འདྲ་ཡིན་ན་ད་ཁྱེད་སྐྱོན་མི་འདུག་ཨོ་དེ་ནས་ཁ་ར་པ་ར། ཁྱེད་དེ་ནས་ཁ་ར་པ་ར། དེ་གནས་སྐབས་དེ་ནས་ཞིང་ཁམས་ཞིང་ལ་བརྗེས་སོང་རེད་དེ། དེ་ནས་ཡང་སྤྲུལ་པའི་སྐུ་མགྱོགས་པ་ཕེབས་ཤོག་དང་། དེ་ནས་ངས་ཁྱེད་ཀྱི་དེ་ནས་ཁ་ར་པའི་ཅི་ཟེར་ད་སྤྲུལ་སྐུ་གི་དེ་ནས་ངོས་འཛིན་བྱེད་རྒྱུ་དང་དེ་ཚོ་ཞབས་ཏོག་དང་ངས་སྒྲུབ་ཆོག་ཟེར་ལབ་དུས་གང་ལ། ཨོ་ཡ་ཡ། དེ་དེ་འདྲ་ཡིན་ན་དེ་ནས་འགྲིག་གི་འདུག་གསུངས་ཟེར། ད་ཁོང་ངེད་ལ་ཟངས་མདོག་དཔལ་རི་ཕེབས་འགྲོ། དེ་ཁྱེད་ག་པར་ཕེབས་ཀྱི་ཡིན་ལ་སྐད་ཆ་སྐྱིད་པོ་ལ་དེ་ངས་ད་ནས་འཆི་བའི་གི་སྡུག་བསྔལ་མེད་ཟེར། ཁོང་ད་ལྟ་ཟངས་མདོག་དཔལ་རི་ཕེབས་འགྲོ་ཡིན་གསུངས་ཟེར། པདྨ་ནོར་བུ་དེ་ཁོང་། ཨོ། གྲུབ་དབང་པདྨ་ནོར་བུ་ཁོང་དེ་ནས་ང་ཟངས་མདོག་དཔལ་རི་ཕེབས་འགྲོ་ཡིན་ཟེར་ལབ་རེད། དེ་ནས་ད་ང་རང་ཚོ་སྐད་ཆ་བཤད་མཁན་ནང་བཞིན་ཅིག་དེ་ནས་འདི་གི་ལས་སླ་ཅིག་ལ། འདི་གི་དེ་ནས་གང་མཁན་པོ་ངག་ཆུང་ད་ཟངས་མདོག་དཔལ་རི་མ་ཕེབས། ཟངས་མདོག་དཔལ་རི་ཕེབས་ན་ཏོག་ཙམ་གྱི་འདི་བྱེད་ཀྱི་རེད། མ་སྤྲུལ་སྐུ་བྱེད་རྒྱུ་ཏོག་ཙམ་དཀའ་ལས་ཁག་རེད། ཁྱེད་ཉིད་བདེ་བ་ཅན་ལ་ཕེབས་སོང་དང་། ཁྱེད་བདེ་བ་ཅན་ལ་ཕེབས། དེ་ནས་མགྱོགས་པ་མར་ཕེབས་ཤོག་དང་། དེ་ངས་དེ་ནས་སྤྲུལ་སྐུ་གི་ངོས་འཛིན་བཟོ། ཨོ་ཡ། དེ་ནས་ཁྱེད་ཀྱི་བསྟན་པའི་གི་འཕྲིན་ལས་རྒྱས་པའི་གི་དེ་ནས་ཞབས་ཕྱི་ངས་ཞུ་གི་ཡིན་ལབ་དུས་གང་ལ། ངས་ཡང་ཁྱེད་ལ་བདེ་བ་ཅན་ལ་སྐྱེ་རྒྱུ་གི་ཁྱེད་ལ་དེ་ནས་སྨོན་ལམ་བཏབ་མཁན། ཁྱེད་ཐུགས་ཀྱི་འདུན་པ་གཏད་ས་དེ་བདེ་བ་ཅན་ལ་སྟེར་རོགས་བྱེད་ཟེར། མཁན་པོ་ངག་ཆུང་གིས་དེ་ཞུས་རེད་ཟེར། ཨོ་ཡ་གསུངས་རེད་ཟེར། དེ་ནས་པདྨ་ནོར་བུ་གིས་ཨོ་ཡ་ད་དེ་འདྲ་ཡིན་ན་ད་ཁྱེད་ཀྱིས་ང་ལ་འདུན་པ་གཏད། ངས་དེ་ལ་དེ་ཀར་བདེ་བ་ཅན་འགྲོ་ཆོག་ཆོག་ཡིན། དེ་ཁོང་བདེ་བ་ཅན་ལ་ཕེབས་ནས་དེ་སྤྲུལ་སྐུ་ཕེབས་འོང་གི་ཡིན་ཟེར་ལབ་ནས། ཨོ་དེ་དེ་འདྲ་བྱས་ནས་དེ་ནས་ཁོ་ར་ཕར་ཞིང་གཤེགས་སོང་རེད་ཟེར། ད་བསམ་བློ་ཞིག་གཏོང་དང་། ང་ཚོ་འདི་ནས་བོའུ་ད་འགྲོ་རྒྱུ་ལས་ལས་སླ་རེད་དོ། བླ་མ་དེ་དངོས་གནས་ཀྱི་ཅིག་སྐྱེས་ཆེན་དམ་པ་རྣམས་ཅིག་འཆི་ཁར་གྱི་སྡུག་བསྔལ་རྩ་ནས་མེད་དེ་བ། འཆི་བ་འཆི་བ་ཞེས་བྱ་བ་རྣལ་འབྱོར་གསང་གསུམ་རྒྱལ་བ་ཡིན་ཟེར། དེ་དེ་ཟེར་དུས་གང་ལ་དངོས་གནས་ཀྱི་དེ་ནས་ཁོ་ར་ཕར་བསམ་གྱི་དེ་ཚོར་བསམ་བློ་བཏང་ན། ང་ཚོ་ཨ་ཙི་དཀོན་མཆོག་གསུམ་ཆོས་ཡག་པོ་ཉམས་ལེན་བྱས་ན་དེ་འཆི་ཁ་གི་སྡུག་བསྔལ་ཟེར་མཁན་དེ་རྩ་ནས་མེད་མཁན་ཅིག་དེ་འདྲ་རང་དབང་ཐོབ་བསྡད་མཁན་ཅིག་དེ་འདྲ་གྲུབ་དབང་པདྨ་ནོར་བུ་དེ་འདྲ་བྱུང་བ་རེད། ཨོ་ཡ། དེ་ཁོང་གི་རྗེས་ལ་དེ་ནས་ཁོང་སྤྲུལ་སྐུ་ཕེབས་རྒྱུ་ཐམས་ཅད་དེ་ནས་ཞལ་བཞེས་གནང་། དེ་ནས་སྤྲུལ་སྐུ་མར་ཕེབས་ཏེ་ད་ལྟ་ང་རང་ཚོ་པད་ནོར་རིན་པོ་ཆེ་དེ་དཔེ་མི་གི་མཚན་སྙན་གྲགས་ཆེན་པོ་ཡོང་རྒྱུ་དང་། ཨོ་དེ་ནས་ཁོ་ར་ལྷག་པར་དུ་སྙིང་ཐིག་གི་བསྟན་པ་ལ་དཔེ་མི་གི་རྒྱ་ཆེན་པོ་གནང་རྒྱུ་དེ་དེ་རེད་གསུངས། མཁན་པོ་ཟླ་ཟེར་རིན་པོ་ཆེ། འདི་ལོ་རྒྱུས་གསུང་ང་མཁན་པོ་ཟླ་ཟེར་རིན་པོ་ཆེ་རྣམ་ཐར་ནང་ལ་ཅིག་ཞེ་པོ་ཅིག་མཇལ་མ་སོང་སྟེ། ད་འདི་རྣམ་ཐར་ནང་ཡོད་ཤག་ཤག་རེད། ཁོང་གི་གསུང་རྒྱུ་དེ་བརྒྱ་ཆ་100་ནས་ཡོད་ཀྱི་རེད། དེ་ཡིན་དུས་གང་ལ་ཨོ་ད་དེ་འདྲ་གི་དེ་ནས་ད་ལྟ་སྙིང་ཐིག་གི་བསྟན་པ་ལ་རྒྱ་ཆེན་པོ་རྒྱུ་བ་དང་། པད་ནོར་རིན་པོ་ཆེ་འདི་ནང་བཞིན་འགྲོ་དོན་རྒྱ་ཆེན་པོ་ཡོང་རྒྱུ་དེ། ཨོ་སྐུ་གོང་མའི་གི་ཐུགས་བསྐྱེད་དང་། ལྷག་པར་དུ་དེ་ནས་མཁན་པོ་ངག་ཆུང་གི་དེ་ནས་ཀར་ཐུགས་བསྐྱེད་དང་སྨོན་ལམ། དེ་ནས་ཀར་ང་རང་ཚོ་ཡིན་ན་ཁོང་གི་དེ་ནས་སྤྲུལ་སྐུ་ཐམས་ཅད་ངོས་འཛིན་ཁོང་གིས་མཛད། དེ་ནས་དེའི་ཐོག་ལ་དེ་ངོས་འཛིན་དེ་མ་ཐུབ་བསྟན་ཆོས་ཀྱི་རྡོ་རྗེ་མཛད་རེད་འདུག་ཐུབ་བསྟན་ཆོས་ཀྱི་རྡོ་རྗེ་མཛད། ད་ཐུབ་བསྟན་ཆོས་ཀྱི་རྡོ་རྗེ་དང་ང་རང་ཚོ་མཁན་པོ་ངག་ཆུང་རྣམ་པ་གཉིས་ཀྱིས་མཛད། དེ་ནས་ད་ཞབས་བརྟན་ཅིག་ག་འདྲ་ཡག་པོ་ཞིག་ཁོང་གིས་ད་ལྟ་མཁན་པོ་ང་རང་ཚོ་ངག་ཆུང་གིས་དེ་ནས་ད་ལྟ་གྲུབ་དབང་པདྨ་ད་ཅིག་ཞག་དང་དུ་བློ་འགྲོ་གི་འདུག་ད་ཡང་བརྗེད་བརྗེད་འགྲོ། ད་ལ་མང་པོ་ཞིག་མ་འདོན་ནས། ཨོ་ཡ། དེ་ཡིན་དུས་གང་ལ་འདོན་ནུས་སྲིད་ཞིའི་སེང་ཆེན་བ། བ། ཨོ་ཡ། ཨོ་དེ་ཞབས་བརྟན་དེ་ཞབས་བརྟན་ནང་ལ་ཡང་མ་འོངས་པའི་ལུང་བསྟན་ཆ་ཚང་གི་དེ་དངོས་གནས་སྔ་འགྱུར་བསྟན་པའི་སྙིང་པོའི་གི་དེ་ནི་བསྟན་པ་གི་དེ་ཁ་ལོ་བསྒྱུར་བའི་གི་དེ་ནི་ཆགས་རྒྱུ་ཡོད་པ་དེ་འདྲ་ཐམས་ཅད་གསུངས་བཞག་ཡོད་རེད། ཨོ་ཡ་དེ་ཡིན་དུས་ཀ་དངོས་གནས་ཀྱི་དེ་ནི་པད་ནོར་རིན་པོ་ཆེ་གི་བསྟན་པའི་གི་རྒྱ་ཆེན་པོ་མཛད་རྒྱུ་ཐམས་ཅད་དེ་ལུང་བསྟན་དེ་ཕལ་ཆེར་དེ་ཞབས་བརྟན་ཟེར་ན་མ་ཟེར་ན་ལུང་བསྟན་འདྲ་བོ་ཅིག་ཆགས་བསྡད་པ་དེ་འདྲ་རེད། ཨོ་ད་དེ་འདྲ་ཡིན་དུས་སྒང་ལ་རྒྱུ་མཚན་ལ་བསམ་བློ་བཏང་དང་སྐྱེས་ཆེན་དམ་པ་དེ་རྣམ་པ་ཚོ་ནི་ཤི་རྒྱ་ལ་འཇིགས་རིགས་ཅིག་ཡང་མེད་པ་རྣལ་འབྱོར་གསང་ཆུང་རྒྱལ་བ་ཡིན་ཟེར། ཨོ་ད་དེ་འདྲ་རེད། དེ་ཡིན་དུས་སྒང་ད་འདི་ཚོ་ལོ་རྒྱུས་དེ་གལ་ཆེན་པོ་འདྲ་ཞིག་འདུག་ལྷག་པར་དུ་ང་རང་ཚོ་ཆོས་རྩ་ནས་མི་གཅིག་གི་ཉལ་བསྡད་མཁན་མི་ཚོ་ཨ་ཙི་དེ་འདྲ་བྱས་ནས་དངོས་གནས་ཀྱི་ཆོས་ཡག་པོ་ཅིག་སྒྲུབ་དགོས་འདུག་ཨ། ཆོས་ཡག་པོ་ཅིག་སྒྲུབ་ན་སྐྱེས་ཆེན་དམ་པ་འདི་ནང་བཞིན་མཛད་པ་དེ་འདྲ་རེད་འདུག་ད་དེ་འདྲ་མ་བྱུང་ན་འཕོ་བ་ཡག་པོ་ཅིག་སྦྱང་དགོས་འདུག་ཨ་བསམ་གྱི་གི་བློ་ལ་སྤྲོ་བ་སྐྱེ་བར་བྱ་བའི་ཆེད་དུ་ངས་དེ་ཁྱེད་རྣམ་པ་ཞུས་པ་ཡིན། དེ་ལྟ་བུ།